སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་ཟེར་རྣམས་ལ་བསྐྱར་དུ་གོ་སྐབས་ལེན་པ་ཡིན་དུས་སྐར་མ་3་ནང་ལ་ཚར་བ་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་སླར་ཡང་གོ་སྐབས་གནང་བར་བཀའ་དྲིན་ཆེ། ད་བཤད་བསྡད་པ་དེ་ད་ལྟ་གང་གི་གོ་གི་དེ་བཤད་མ་ཐག་པ་དེ་ཡིན། གཉིས་པ་དེ་རྩིས་འགོ་རང་གི་ཐོག་ནས་གཅིག་དེ་ག་རེ་ཞུ་སོང་། ད་ལྟ་རྩིས་འགོ་དྲུག་པ་དེ་ཡིན། དགེ་བཤེས་མའི་རྒྱུགས་སྤྲོད་དང་འབྲེལ་བའི་འགྲོ་གྲོན་ཟེར་ཞིག་དེ་ལ་ངེས་པར་དུ་ཚིག་ཅིག་འགྱུར་བ་གཏང་རོགས་གནང་ཟེར་ཡ་ཆོས་རིག་བཀའ་བློན་ལ་རེ་བ་ཞུ་གི་ཡོད། དེ་ལ་ཆོས་བརྒྱུད་སོ་སོ་ལ་ད་ས་དགེ་བཤེས་མ་དང་མཁན་མོ་གི་ལག་ཁྱེར་ཕུལ་དང་ཕུལ་བཞིན་པ་རེད། བསླབ་པ་མཐར་སོན་གནང་དང་གནང་བཞིན་པ་ཡིན་དུས་དེ་ལ་ངེས་པར་དུ་མཁན་མོ་དང་དགེ་བཤེས་མའི་རྒྱུགས་སྤྲོད་ཟེར་ནས་བྲི་དགོས་འདུག་ལ། དེ་ནི་མ་འོངས་པ་ཡང་དེ་ནི་ཆོས་བརྒྱུད་སོ་སོ་ནང་ལོགས་ལ་ལག་ཁྱེར་གྱི་ག་པར་སྤྲད་དགོས་ཡོད་ན་འདི་ནི་མཐུན་རྐྱེན་གྱི་བཞག་པ་ནང་བཞིན་བཞག་ཡག་གི་འཆར་གཞི་ཡོད་རེད་ཡོད་མ་རེད། ཡང་ན་སྔོན་མ་བཞག་ཡོད་མེད། མེད་པ་ཡིན་ན་མ་འོངས་པ་བཞག་ཡག་གི་འཆར་གཞི་ཡོད་དུ་མེད་ཟེར་དྲི་བ་དེ། དྲི་བ་དང་འབྲེལ་བའི་ཐོག་ནས་གཅིག་ཡིན། གཉིས་ནས་གཅིག་བཤད་འདོད་པ་ག་རེ་བྱུང་ཟེར་ན། ད་ཁ་སང་སྐུ་ངོ་གཅིག་གིས་བོད་ཟླ་དང་ཧོར་ཟླ་སྐོར་མང་པོ་ཞིག་སླེབས་སོང་། དེ་ངས་ཆོས་རིག་བཀའ་བློན་ལ་ཕན་ཐོགས་ཡོང་བའི་ཆེད་དུ་དགོངས་པ་དཔྱད་གཞི་ཡོང་དུས་ཚིག་ཁ་ཤས་ཞུ་འདོད་བྱུང་སོང་། སྤྱིར་བཏང་བོད་ཟླ་དང་ཧོར་ཟླ་ཟེར་འདི་ཙུ་ཙུའི་བོད་ཀྱི་མཁས་པ་རྣམས་ཀྱིས་ཙུ་ཙུའི་མ་འདྲ་བ་མང་པོ་ཞིག་ཡོང་གི་ཡོད་རེད། དེ་ལོ་གཅིག་གཉིས་སྐད་ཆ་མ་རེད། ལོ་མང་པོ་སྔོན་ནས་དེ་ནི་བཤད་སྲོལ་ཡོད་རེད། ཡིན་ན་ཡང་ཧོར་ཟླ་ཟེར་གྱི་དེ་ད་སྐུ་ངོ་སྤྱི་འཐུས་ཁོ་རང་འཁྲུངས་ཡུལ་དང་འབྲེལ་བ་ཤུགས་ཆེན་པོ་ཡོད་པའི་རྒྱུ་མཚན་བརྟེན་ནས་གསུངས་བསྡད་པ་ཡིན་པ་ངས་ངོས་འཛིན་བྱེད་ཀྱི་ཡོད། དེ་ཡིན་དུས་སྤྱིར་བཏང་བོད་གངས་ཅན་ལྗོངས་ཀྱི་ལོ་རྒྱུས་ནང་ལོགས་ལ་སྟོན་པ་བཅོམ་ལྡན་འདས་སྐུ་འཁྲུངས་འདས་ཀྱི་ཆེད་ལ་ཡང་བཤད་ཚུལ་མ་འདྲ་བ་མང་པོ་ཡོད་རེད། གྲགས་ཆེ་བ་གཉིས་རེད། ཕོ་ལུགས་དང་ས་ལུགས་ལབ་མཁན་དེ་རེད། ཕོ་ལུགས་དེ་དེང་སང་ང་ཚོ་སྨན་རྩིས་ཁང་གི་ལུགས་གཞི་བཞག་འགྲོ་བསྡད་དེ་ཕོ་ལུགས་རེད། ལོ་2500་ལྷག་ཙམ་བྱས་པ་དེ། ས་ལུགས་དེ་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་དཔལ་བཟང་པོ་མཆོག་གི་ལུགས་རེད། དེ་ལ་ལོ་4000་ལྷག་ཙམ་བརྩི་གི་ཡོད་རེད། ཡིན་ནའི་རིགས་གཅིག་གིས་དེང་སང་ལོ་རྒྱུས་སྨྲ་བ་ཡིན་ཟེར་མཁན། ཁྱད་པར་དུ་གངས་ཅན་སྐྱིད་གཤོངས་བསྡད་བསྡད་མཁན་ལོ་གཅིག་གིས་དེ་གཉིས་འགལ་ཆག་བསྒྲིགས་བསྡད་ཀྱི་འདུག་དེ་འགལ་ཆག་རྩ་བ་ནས་མ་རེད་ཟེར་ཞུ་གི་ཡོད། གང་ཡིན་ཟེར་ན་དེ་ཡང་ཕུགས་གཏུགས་ས་དེ། མངོན་པ་མཛོད། འདུལ་བ་མདོ་རྩ། མདོ་རྒྱ་ཆེར་རོལ་པ། འགྲེལ་ཆུང་དེ་ཚོ་ཕུགས་གཏུགས་ནས་རྣམ་པ་གཉིས་ཀྱིས་གསུངས་བཞག་ཡོད་རེད། དེ་ཚོ་ག་རེ་བྱས་ཟེར་ན་ད་ལོ་རྒྱུས་སྨྲ་ཡོང་དུས་རྒྱ་གར་ནང་ལོགས་ལ་ཟླ་བ་6་རེ་ལ་ལོ་གཅིག་གཅིག་གྲངས་ཚད་དང་ཟླ་བ་12་ལ་ལོ་གཅིག་གཅིག་གྲངས་ཚད་ཀྱི་རྒྱ་གར་ཁོ་རང་གི་ལུགས་སྲོལ་རེད་མ་གཏོགས་བོད་ཀྱི་ས་དེ་ཁྱད་པར་གང་ཡང་མ་རེད། དེ་ཡིན་དུས་ཕོ་ལུགས་དེ་ཟླ་བ་12་ལ་ལོ་གཅིག་གཅིག་གྲངས་ནས་ད་ལོ་2000་ད་དེ་ཚོ་ཕལ་ཆེར་700་ལྷག་ཙམ་འགྲོ་གི་རེད། དེ་དང་ས་ལུགས་ལ་ཟླ་བ་6་6་ལ་ལོ་གཅིག་གཅིག་གྲངས་པའི་རྒྱུ་མཚན་སྒོ་ནས་ལོ་4000་ལྷག་ཙམ་འགྲོ་བ་དེ་རེད་མ་གཏོགས་འགལ་ཆག་གང་ཡང་ཡོད་མ་རེད། དེ་ནི་ལོ་རྒྱུས་མི་ཤེས་མཁན་ཚོ་གིས་དེ་ནི་ཟེར་བཤད་བསྡད་མཁན་མང་པོ་འདུག་ཁྱད་པར་དུ་སྟོན་པ་བཅོམ་ལྡན་འདས་སྐུ་འཁྲུངས་དུས་ཐད་ལ་ཡང་རེད། འདས་ཚུལ་ཐད་ལ་བོད་ཀྱི་མཁས་པ་གི་བཞེད་ཚུལ་མི་འདྲ་བ་མང་པོ་རེད། སྤྱི་ཟླ་ར་བ་ཐ་ཆུང་དང་སྤྱི་ཟླ་ར་བ་འབྲིང་པོ་ལ་བཤད་ཚུལ་མང་པོ་རེད། གཙོ་བོ་དེ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་སྲས་ཀྱི་ཐུ་བོ། ག་ས། སྟོན་པ་བཅོམ་ལྡན་འདས་སྲས་ཀྱི་ཐུ་བོ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་དེ་ནི་སྟོན་པ་བཅོམ་ལྡན་འདས་ལ་དེ་ནི་ཚིགས་བཅད་ཕུལ་བཞག་སྟེ། ཟླ་བ་10་རྫོགས་ཟེར་མཁན་གྱི་ཟླ་བ་དེ་ཚོ་རྫོགས་པ། བཀྲ་ཤིས་ལྷུན་པོའི་ཚལ་ཟེར་དུས་ངོས་འཛིན་རྫོགས་པ། དེ་རྒྱ་གར་མཁས་པ་དང་བོད་མཁས་པ་ཡོངས་གྲགས་གཅིག་གྱུར་རེད་མ་གཏོགས་ཐ་དད་གང་ཡང་ཡོད་མ་རེད། ཡིན་ན་ཡང་སྐུ་འཁྲུངས་པ་འདས་ཚུལ་དེ་དེ་ནི་སྲས་སྒྲ་གཅན་འཛིན་ས་ག་ཟླ་བའི་གི་ཚེས་15་ལ་འཁྲུངས་པ་ཡིན་དུས་དེ་ནི་བོད་མཁས་པ་ཁ་ཤས་ཀྱིས་དེ་ནི་དེ་ལ་འཁྲུལ་གཞི་བྱས་ནས་སྟོན་པ་བཅོམ་ལྡན་འདས་དེ་ནི་ས་ག་ཟླ་བ་འཁྲུངས་དུས་རེད། དུས་ཆེན་གསུམ་འཛོམས་རེད། བཞི་འཛོམས་རེད། ལྔ་འཛོམས་རེད་ཟེར་ནས་དེ་ཚོ་ལོ་རྒྱུས་མགོ་མི་ཚོས་པའི་བཤད་དེ་མང་པོ་རེད། ཡིན་ཡང་དེ་ས་ག་ཟླ་བའི་ཚེས་པ་15་ལ་དེ་ནི་སྟོན་པ་བཅོམ་ལྡན་འདས་མ་ཡི་མངལ་དུ་ལྷུམས་སུ་ཞུགས་ནས་བཟུང་ནས་ཟླ་བ་10་གི་རྗེས་སུ་ལ་བརྩི་ཚུལ་ཡོད་རེད། དེ་ཡིན་དུས་རིགས་གཅིག་གིས་ས་ག་ཟླ་བའི་ཚེས་པ་7། ཚེས་པ་8། 9་། བརྩི་ཚུལ་མ་འདྲ་བ་འདུག་དུས་དེ་འདྲ་ཞིག་རེད་མ་གཏོགས་དེ་ནི་དེ་ལ་འགལ་ཆག་གང་ཡང་ཡོད་མ་རེད། ཁྱད་པར་དུ་ད་རྒྱལ་སྤྱི་གི་སྟོན་པ་གི་འཁྲུངས་སྐར་དེ་ཚོ་དུ་དེ་ལ་རྙོག་དྲ་བྱས་ན་འགྲིག་གི་རེད་མ་གཏོགས་དེ་ནི་ས་ག་ཟླ་བའི་ཚེས་པ་15་དེ་ང་ཚོ་སངས་རྒྱས་ཀྱི་དེ་ཚོ་དེ་ཕར་བཞག་ནས་རྒྱལ་སྤྱི་དེ་ལ་ཞུ་དགོས་ཡ་ཞིག་ངས་མཐོང་མ་སོང་། གཅིག་དེ། གཉིས་འདི། དུས་ཚོད་རྫོགས་སོང་ད། སྲིད་ཀྱི་སྐད་ཆ་གཅིག་དེ་ནས་ད་ལྟ་རིགས་གཅིག་གིས་ཆོས་ལུགས་དང་ཆོས་པ་གཉིས་ཐ་དད་སོ་སོ་ངོ་བོ་དབྱེ་བའི་ཐོག་ནས་བཀའ་མོལ་གནང་དགོས་དེ་ཧ་ཅང་གལ་ཆེན་པོ་རེད་མ་གཏོགས་ཆོས་ལུགས་ཆོས་པ་དང་རྦད་དེ་ཁ་ཁ་རེད། ང་ཚོ་འདིའི་ནང་ལོགས་ལ་དེ་ནི་ག་ས་ར་ཕྱི་ནས་ཕྱི་མེད་པ་རབ་ཏུ་བྱུང་བ་རིགས་གཅིག་གོ། ཆོས་ལུགས་དང་ཆོས་པ་གཉིས་དབྱེ་བ་ཕྱེ་མ་ཤེས་པ་དང་བཀའ་མོལ་གནང་མཁན་སླེབས་ཀྱི་འདུག་དེའི་རྐྱེན་བྱས་ནས་དེ་ནི་བདེན་པའི་ལོ་རྒྱུས་དེ་ལ་འཁྲུལ་གཞི་བྱས་ནས་དེ་ནི་བདེན་པའི་ལོ་རྒྱུས་ནང་ལ་ཆོས་ལུགས་ནང་ལོགས་ལ་ཕྱོགས་འགལ་འགྲོ་བའི་བཀའ་མོལ་གནང་དེ་ནོར་རེད། ཆོས་ལུགས་ཆོས་པ་ཐ་དད་སོ་སོ་ངོ་བོ་དབྱེ་བའི་ཐོག་ནས་བཀའ་མོལ་གནང་ན་དེ་ནི་བདེན་པའི་ལོ་རྒྱུས་ནང་ལོགས་ལ་ཆོས་ཞེས་པ་དེ་དྲི་མ་མེད་པ་ཡིན་དུས་འགལ་ཆག་གང་ཡང་ཡོད་མ་རེད། དེ་ལོ་རྒྱུས་དཔང་པོ་བཞག་པའི་ཐོག་ནས་ངས་བཤད་ཐུབ་ཞུ་ཡ་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཅིག་གིས་ད་ལྟ་དགེ་བཤེས་མ་ཞེས་དེ་ལ་མཁན་མོ་ཞེས་ནས་ཡར་བཅུག་ན་ཞེས་ནས་དེ་ང་ཚོ་བཅུག་པ་ཡིན་ན་ཁྱད་པར་མི་འདུག་ཞེས་ཞུ་ཡ་ཡིན་དེ།